ཨོ་ཡ། ཚང་མ་ལོ་ཐལ་མོ་རེ་གནང་རོགས། ཨོ་ལེ། གླུ་ག་འདྲ་སྙན་པོ་འདུག་ལ། སྙན་པོ་འདུག་ལ། ཡ་ཡ། ལགས་སོ་ལགས་སོ། ཡ་ཡ། སྙན་པོ་འདུག་ཟེར། ད་ཁོང་ན་ནི་ད་ཡ། གཞན་དག་སྐད་ཆ་དྲིས་ཟིན། གཞན་དག་སྐད་ཆ་དྲིས། སྐད་ཆ་ག་ལེ་འདྲ་ཆོག་དུས་ཚོད་ཡོད་རེད་བ། ཨོ་ལེ། ཡ་ཁོང་ཡིན། ད་གླུ་གཞས་སྒྱུ་རྩལ་ཆེན་པོ་ཁོང་རྣམ་པ་ཚོ་དེ་དགའ་པོ་འདུག་བ། དེ་ཡིན་དུས་ཡང་དེ་སྐོར་ཏོག་ཙམ་བླངས་ན་ཡག་པོ་འདུག་བ། ཨོ་ཡ། ལྗོངས་འདི་ཡི་ཁོར་ཡུག་མཛེས་སོང་། གྲྭ་བཙུན་མེ་ཏོག་བཞད་པའི་ད་ནུ་ལུགས་སུ་འཛོམས་ས་ཡི་ཕ་ཡུལ་ལ་ཐོ་ལ་ཡིན་སོང་། ཡ་ད་ཁོང་ཡིན། གཞས་ཚིག་ཨོ་ཁོང་གི་གཞས་ཚིག་དེ་རྩ་ནས་གཞས་སྐད་གྲགས་ཅན་འདོན་ཡོང་གི་ཡིན་གསུང་གི་འདུག་ཡ། ཨ་ནི་ཁྱེད་རྣམ་པ་ཚོས་ཡ་ཁོང་ཡིན། གྲ་སྒྲིག་བྱས་ཚར་འདུག་གྲ་སྒྲིག་བྱས་ཚར་འདུག་ཁོང་ཁྱེད་ཀྱི་དགའ་འདུག་ཁོང་སྤྲང་མོ་དགའ་འདུག་ཁོང་སྤྲང་མོ་དགའ་འདུག་ཁོང་སྐྱིད་པོ་རེད། སྐྱིད་པོ་རེད་འདུག་དེ་ནས། ཡང་བསྐྱར་བླངས་ན་ཡག་པོ་འདུག་ཁྱེད་བླངས་ན་འགྲིག་གི་རེད། ང་ལེན་ཤེས་གི་མ་རེད་ལ། དེ་ནས། ད་ཁོང་ཚོ་གིས་བླངས་ན་ཡག་པོ་འདུག་བཀྲ་ཤིས་དཔལ་མོ་གིས་བླངས་ན་ཡག་པོ་འདུག་ཁྱེད་ཤེས་མི་རེད་འདུག་བ། ཁོང་ཁྱེད་རྣམ་པ་ཕར་ཚུར་ངོ་ཤེས་གི་འདུག་བ། ད་ཁ་པར་ནང་ནས་མི་ཚེ་ངོ་ཤེས་གི་མ་རེད། ཁ་པར་ནང་ནས་བཏང་ཚེ་ད་དེང་སང་ག་འགྲོ་རྒྱག་གི་ཡོད། ཨོ་རེད་ཟེར། འདི་ན་ཚང་མ་ལ་དེང་སང་ག་འགྲོ་རྒྱག་རྒྱག་ཡོད། ཨོ་ལགས་སོ་ལགས་སོ། དྲིན་ཆེན། ཡ་ཡ་ཡ་ཡ། ད་ཁོང་ཡིན་ཟེར། ད་རེད་ད་འགྲིག་གི་ཐལ། ད་ཁོང་གི་སྐད་གྲགས་ཅན་གླུ་ལེན་ཡོང་གི་འདུག་ཡ་ཐལ་མོ་གནང་དང་ཁོང་རྣམ་པ་ཚོ་ཁ་པར་རེ་སོང་ན། ཨོ་ལེ། ནང་ངོ་ཁ་བཞིན་ཆེ་ས་ས་དང་མོ་ནོར་བུ་དགའ་ཆེ། ཆུ་ལང་ཆུ་ལང་དང་འདྲ་ས་ངའི་ཕ་ཡུལ་རི་བོ་ཆེ་རེད། ཞྭ་དང་འདྲ་ཞིང་ཁ་གཉིས་པ་སྒང་ཆེན་པོ་གཙུག་ལག་ཁྲི་འགྱུར། ལྕང་ལ་མ་བརྒྱན་པ་ཤོག་སོ་ཡུལ་འདི་ཡི་ནོར་བུ་རིན་ཆེན། ཨོ་ལེ། སྐད་གྲགས་རེད་བ། དེ་ཚིག་དེ་ཚོ་དངོས་གནས་དཔེ་སྐད་གྲགས་རེད་འདུག་བ། ཡ་ད་ཁོང་ཅིག་ད་ཁོང་བཏང་ཡོང་དུས་སྐད་ཆེན་པོ་སྤྲང་མོ་འདུག་བ། དེ་ཚང་མ་ཡ། ཆེ་དགོས་ད། ད་གཞས་བཏང་གི་ཨ་སུ་ལ་ཡ་གཞས་ཡིན། ཨ་མ་ལེ་ལེ་ལ་ཨོ། ཡ་འགྲོ་ཡ་ཚོ་ཁ་ནས་ལ་ཆོ་ང་བའི་ངང་ཁྲུ་ཁྲུ་སེ་མགོ་ལེ་ནས། ཨ་མ་ལེ་ལེ་ལ་ཨོ་ཆོ་ང་བའི་ངང་ཁྲུ་མ་རེད། ང་རང་ཨ་མ་དྲན་སོང་དྲན་སོང་ཨེ་མགོ་ལེ། དྲན་སོང་ཨེ་མགོ་ལེ། བཀྲ་ཤིས་བདེ་ལེགས། སྙན་པོ་འདུག་བ་ལོ། བཀའ་དྲིན་ཆེ། ཨོ་ལེ་བཀའ་དྲིན་ཆེ་ཟེར། དེ་ནས་ཁོང་རྣམ་པ་གསུམ་ལ་འདི་འདྲ་ཅིག་དྲི་བ་ཅིག་འདྲི་རེད། རེད་ལ། དྲི་བ་ག་རེ་དྲིས་ན་འགྲིག་གི་རེད་བ། རེད། རེད་ཨེ། ཤེས་ནས་ལན་རྒྱག་ཐུབ་མ་ཤེས། ཤེས་ནས། ཡ། ཁོང་གིས་བཏང་ཚར་དུས་ཁོང་རྣམ་གཉིས་ཀྱིས་གཏོང་གི་འདུག་ཟེར་ད། ད་དྲི་བ་དྲི། ཁྱེད་རྣམ་གཉིས་ཀྱིས་ལེན་གི་འདུག་ཟེར། རེད་རེད་རེད་རེད། ད་ལན་ཟེར། ཡང་ལན་ཟེར། གླུ་མང་པོ་ཡོད་མ་རེད་ལེ། ཟེར་ཟེར་ད། ཡ་ཁོང་གིས་ཅིག་བཏང་གི་དེ་ནས། ཁྱེད་རྣམ་གཉིས་གླུ་ཟེར་མི་འདུག་པ། ཟེར། གླུ་རྩེད་མོ་ལབ་གི་ཡང་ཁོང་རྣམ་གཉིས་གླུ་དེ་སྒྱུ་རྩལ་ཆེན་པོ་འདུག་བ། ཡ་ཡང་བསྐྱར་ཐལ་མོ་ཅིག་གནང་དང་ཚང་མ་གི། ཨོ་ལེ། ཨོ་ཡ། ང་གི་སྐད་དུ་ཆོག་མ་འདི་ཧྲ་ཙིར་ཀོ་ད། སྐད་ད་འདུག་བ། འགྲོ་འགྲོ་ང་དེ་ནས་ཆོག་དེ་ཧ་ཙི། ཨ་ཧ་ངོ་ཡ། ནམ་མཁའི་དབྱིངས་སུ། སེམས་འདི་ཉི་མ་ཤར་ཀྱང་སྤྲིན་འདི་ཡིད་ཀྱི་མུན་པ་ན་ཡོངས་སུ་ཐ་མི་འདུག་ཡེ། སྤྲིན་འདི་ཡིད་ཀྱི་མུན་པ་ན་ཡོངས་སུ་ཐ་མི་འདུག་མི་འདུག་ཡེ། ཨོ་དཔེ་རེད་ཤག་ ཡ་ཁྱེད་རྣམ་པ་ཚོ་ད་ལྟ་མི་4000་སླེབས་རིན་འདུག་མི་ཚང་མ་གི་ཧྲང་རན་སེ་གཅིག་རྒྱབ་དང་མི་4000། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་ཡར་ནང་ལོགས་ལ་གཅིག་ཕེབས། ཨ་ནི་སྔོན་མ་དེ་ཁྲི་39 40་ཡོང་འགྲོ་གི་འདུག་སྔོན་མ་ཁྲི་50་སླེབས་དང་ལམ་སང་མི་4000་ཡོང་འགྲོ་གི་འདུག་ཚང་མ་ལོ་འདི་ནས་ཐད་གཏོང་དེ་བརྒྱུད་སྐུར་ཡང་དེ་འདྲའི་ཅིག་སླེབས་དང་ཡང་མི་མང་པོ་ཅིག་དེ་འདྲ་བྱས་འདི་ཤུགས་ཆེན་པོ་ཡོད་རེད་བ། 4000་ལམ་སང་ཡོང་འགྲོ་གི་འདུག་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གྱིས། ཚང་མ་ལོ་འོ་ལེ། འདི་འདྲ་ཅིག་ནང་ལོགས་གསན་གཟིགས་གནང་མཁན་ཚང་མ་ཏོག་ཙམ་བཞུགས་རོགས་གནང་དང་། ཁོང་རྣམ་པ་སོང་ཡང་སྒྱུ་རྩལ་ཆེན་པོ་རེད་བ། དེ་ཡིན་དུས་ཡང་སྒྱུ་རྩལ་ངོམ་ཡོང་དུས་ལྟད་མོ་ཡང་ཕྱེད་ཀ་མ་མཐོང་ན་ཡང་ཚ་པོ་འདྲ་ཡོད་རེད་ད། ཡ། ཁྱེད་འདི་ད་ཡང་བཞག་གི་མ་རེད་བ་ཁོང་། ཁྱེད་ད་ཡང་བཞག་གི་མ་རེད་བ། ཡ། ད་ངའི་མིང་ཤེས་ས་མ་དེ་དོ་ཡིན་ན་མིང་བརྗོད་རྒྱུ་མེད་རེད་ཟེར། ཁྱེད་རེད་མིང་འདྲ། མིང་དོ་ཡིན་ཀུང་སི་ཟེར་གྱི་དེ་ནས། ཀུང་སི་ཚང་གི་ཀུང་སི་ཚང་མ་ལས་ག་ལ་ལས་ད། ཡ་ཡ་ཁོང་དེ་ཁ་ཡོད་ས་མ་རེད། ཁོང་ད་ཡང་དེ་བསྡད་རིན་འདུག་ཟེར། ངས་འདི་ན་བཞག་མི་ད་ད་ལྟ་ཚང་མ་བཞག་ཡོད། ངས་དེ་དོ་ཁུར་ཡང་དེ་ཕན་ཐོགས་འདྲ་ཡོད་ཅེས་ཤེས་སང་། ཡང་ཁོང་དེ་ཀུང་སི་ཚང་གི་བཀའ་མོལ་བཟོ་དུ་ཟེར་ཁོང་ལ། དེ་ཁ་ཡོད་ཀྱི་མ་རེད་བ། ཡང་ཁོང་རྣམ་པ་ཚོ་སྒྱུ་རྩལ་པ་ཆེན་པོ་རེད། ཨ་ནི་ཁྱེད་རྣམ་པ་ཚོ་གི་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་ཡིན་ད། མི་རེ་རེ་གི་བརྒྱུད་སྐུར་རེ་རེ། ཡ། ད་ཁོང་ལ་ཐོག་དེ་ཁོང་གི་ད་ངོ་མ་ལ་སྤྲང་མོ་གྲབས་གྲབས་བྱས་ད། ཨ་ནི་ད་ཚ་པོ་ལེན་ཡོང་གི་འདུག་ཡ། ཐལ་མོ་ཅིག་སླེབས་ད། ཨོ་ལེ། ཨོ་ཡ་བཀའ་དྲིན་ཆེ། བོད་ཡུལ་སྲིད་པའི་སྒྲོན་མེ་སེར་པོ་ཡིན། བོད་ཀྱི་རྫ་ཆུ་གཞུང་དྲང་དྭངས་མོ་ཡིན། རི་གཞུང་ནམ་མཁའི་གཟི་མདངས་སྔོན་མོ་ཡིན། ང་རང་ནམ་ཟླ་འོད་ཀྱི་རྒྱུད་པ་ཡིན། ང་རང་ནམ་ཟླ་འོད་ཀྱི་རྒྱུད་པ་ཡིན། ཨོ་ལེ་ནི་ཁྱིམ་དང་པོ་གཉིས་པ་གསུམ་པ་ལ་མི་རེ་གི་དོ་ཁུར་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཡ་ད་ཡིན་ད་ང་བས་ད་རྩེད་མོ་རྩེ་དགོས་ར། རེད། རེད་ཟེར་ཚང་མ་གི་ཡ་ཡ་ད་ངས་ལས་སླ་བོ་ག་དྲི་བ་འདྲ་ཞིག་ལྟ་རེད། སློབ་སྦྱོང་མཉམ་པོ་ཟེར་ན་གནད་འགག་ཡོད་ཀྱི་མ་རེད་བ། ཨོ་ཡ་བཀའ་དྲིན་ཆེ། ཁོང་རྣམ་པ་སོང་ཡང་ཅེ་དངོས་གནས་སེམས་ཁམས་ལྷུག་པོ་འདུག་བ། དངོས་གནས་འདྲ་གི་མི་འདུག་ད། ཡང་དེ་ཐད་གཏོང་བཅར་འདྲི་དང་ལེན་བྱེད་པ་ལ་བཀའ་དྲིན་ཆེ་ཨ་ཅེས་གསུང་ག་ལ། ཨོ་ཡ། ཡ་ད་ངས་འདི་ནས་ཅིག་འདྲི་ཡི་བྱེད་ད། ཧུང་ཁྲ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཧུང་ཁྲ་ཟེར་ན་ཅིག་དམར་པོ། ཇ་དམར་པོ། ཇ་དམར་པོ་རེད་བ། ལགས་སོ། ཁ་ཧྥེ་ཟེར་ན། མི་ཤེས་རེད། ཁ་ཧྥེ་ཟེར་ན་སྤྱིར་བཏང་མི་ཤེས་ཟེར་ན་ཡོད་རེད་བ། ཁ་ཧྥེ་དེ་འདྲ་ལ་ལ། ཚིག་ཇ་ཁ་ན་ཨེ། ཁོང་གི་ཚིག་ཇ་ཁ་ན་མང་པོ་མཐོང་ཡོད་ས་ད། ང་ཆེ་དྲི། ཚིག་ཇ་ཁ་ན། ཚེ་མོ་ལ་ཁ་ཧྥེ་ཟེར་ན། ཚིག་ཇ། ཚིག་ཇ་རེད་བ། ཨོ་ཁོང་ཡག་པོ་ཤེས་ཀྱི་འདུག་བ། ཚིག་ཇ་ཚིག་ཇ་ཟེར་གྱི་འདུག་ཡ། འདི་ནི་ཡང་ཁོང་ཐོག་སོང་བ། ཆི་ཧྲུའེ་ཟེར་ན། ཆི་ཟེར་ན། རླངས་ཆུ་མ་རེད། ཨོ་རེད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 ། རླངས་ཆུ། རེད་འདུག་འདུག་བ། ཨོ་ལེ་ཕི་ཅོ་ཟེར་ན། ཁོང་ངོ་ལྟ་ད་ཕི་ཅོ་ཡ་ཁོང་ཡིན། ཕི་ཅོ་ཟེར་ན། སྦི་རག་སྦི་རག་རེད་བ། ཨོ་ཡ་ཡ། ཡ། ནའི་ཁྲ་ཟེར་ན། ནའི་ཁྲ། ཡ་འདི་ན་ཡ་རྒྱབ་བལྟས་ཚེ། ཁྱེད་རྣམ་པ་ཚོ་འདི་ན་ཡ་བལྟས་ཚེ་ཨོ་ལེ། ད་འདི་ན་འདྲེས་འདུག་འདི་ན། ཨོ་ལེ། ནའི་ཁྲ་ཟེར་ན་ག་རེ་ལབ་དགོས་རེད། འོ་མ། འོ་མ་རེད་བ། ཨོ་ལེ་འོ་མ་རེད་ཟེར། ཁ་ལོ་ཟེར་ན། ཁ་ལོ་ཟེར་ན། འཐུང་ཆུ། ཁ་ལོ་མ་རེད་བ། ཁོང་གི་རོགས་པ་རྒྱག་དང་འདྲེས་དེ་ཡོད་རེད་ད། ད་སྤྱིར་བཏང་འདྲེས་དེ་ཡོད་རེད། ཁ་ན་རེད་བ། ཁ་ན། རེད་ལ། ཡ་སོན་ནའི་ཟེར་ན་སོན་ནའི་ཁོང་གི་སྤྲང་མོ་འཐུང་ཡོད་ས། ཞོ། ཞོ་ཨེ། ཁོང་ཡག་པོ་ཤེས་ཀྱི་འདུག་རིག་གནས་ཡང་ཆེན་པོ་འདུག་ཨོ་ཡ། ཡ། ཁོང་དེ་འབྲོག་པ་རེད་བ། ཚང་མ་ཞོ་འཐུང་གི་རེད་བ། ཨོ་ལེ། ནའི་ཁྲ་ཟེར་ན། ཁྱེད་དེ་འདྲ་མ་ལབ་ད་ཨེ། རྩེད་མོ་ལགས་ཀྱིས་ཡ་ནའི་ཁྲ། འོ་མ། འོ་མ་རེད་ཟེར། ཡ་འདྲེས་དེ་ཡོད་ར། འོ་མ་ཟེར་ན་འདྲེས་དེ་འདུག་བ། ཡ་ཉུ་ནའི་ཟེར་ན་ཁོང་། འོ་ཇ། ཉུ་ནའི་ཟེར་འོ་མ་རེད། འོ་མ་རེད། འོ་ལ་ས། ཁོང་གིས་དེ་ཚོ་ཚང་མ་ཤེས་ཀྱི་འདུག་རིག་གནས་ཡག་པོ་ཡོད། ཡ་ལི་ཧྥ་ཀོན་ཟེར་ན། སྐྲ་སྐྱེ་ས་སྐྲ་ཁང་། ཨོ་སྐྲ་ཁང་རེད་བ། ཐའི་ཅུ་ཟེར་ན་གི། རྡོ་རྗེ་ཚང་ནི། རྡོ་རྗེ། ཤ་ཟེར། རྡོ་རྗེ་ཚང་ཨེ། སེམས་ལ་གན་གང་ག་འདྲ་སོང་སོང་། ཨ་ལ། རྡོ་རྗེ། རྡོ་རྗེ། ཨོ་རྡོ་རྗེ་ཟེར་ན་འགྲིག་གི་རེད། སྟེགས་གྲུབ་ཟེར་ན་འགྲིག་དེ་ཡོད་རེད་བ། ཨོ་ཡ། ཨ་ནི་ཕུ་ཐག་ཟེར་ན། ངས་མི་ཤེས། རྒྱ་སྐད་ལ་ཅི། རྒྱ་སྐད་མི་ཤེས། རྒྱ་སྐད་དེ་ནི་སུས་ཤེས་རེད། རྒྱ་སྐད་བོད་སྐད་ཕ་གི་དར། ཡ། ཕུ་ཐག་རྒུན་འབྲུམ། རྒུན་འབྲུམ་རེད་བ། ཨོ་ཡ། ཚང་མས་ཟེར་ན་ག་རེ་ལབ་དགོས་རེད། ས་སི། ས་སི་རེད་བ། ཡ། ཇུས་ཙི་ཟེར་ན། ཇུས་ཙི་ཟེར་ནས་ཚ་ལུ་མ། ཚ་ལུ་མ་རེད་ལ། ཤི་ཀ་ཟེར་ན། ཤི་ཀ། ཆབ་ཀ་བ། ཆབ་ཀ་བ་ཨེ། སི་སི། ཆབ། ཆབ་ཀ་བ། ཆབ་ཀ། ཙེ་མོ་ཙེ་མོ་ཁོང་ཡག་པོ་ཤེས་ཀྱི་འདུག་ཨ། འོ་ལེ། ཡ་ཨ་ནི་འདི། ཤང་ཅོ་ཟེར་ན་བོད་སྐད་ག་རེ་ལབ། ནས་ཆུ་ངང་ལག་ངང་ལག་རེད་བ། འོ་ལེ། ཧོང་ཏན། ཧོང་ཏན། མི་ཤེས་ལ་ཤེས། ཚེ་སོང་ཨ་ལ། འབྲོག་པ་དང་ཚོ་དང་། འབྲོག་པ་དང་ཚོ་ཨེ། ཨོ་ཁོང་ཞི་མོ་རེད་བ། ཁྱེད་ཨོ་ཚང་མ་ཁོང་རྣམ་པ་ཚོ་དྲག་དྲག་རེད་འདུག་ད་དངོས་གནས་ཁོང་ཡང་ག་རེ་ཁྱེད་ཁོང་ཚོ་ག་རེ་སུ་ཞིག་མ་ཡིན། སེམས་ཁ་ཞིག་བཀྲ་ཤིས་དཔལ་མོ་རྣམ་རྒྱལ་ཆེ་སོང་འབྲོག་པ་དང་ཚོ། དེ་འདྲ་ག་འདྲ་ཡོད་རེད། སོང་ཐམ་པ་ཡ་ཐམ་པ་ག་འདྲ་ཡོད་རེད། ཅིག་ཡོད་རེད་བ། ཅིག་ཅིག་སུ་ཡག་ཁོང་ཚོ་ཅིག་ད་ནི་ཞི་མོ་ནང་ནས་ག་རེ་གདམ་ས་རེད། ཞི་མོ་རེད་འདུག་ཨ་ཅེ་ཞི་མོ། ཁོང་ཚོ། བཀྲ་ཤིས་དཔལ་མོ། བཀྲ་ཤིས་དཔལ་མོ། རྒྱུ་མཚན། རྒྱུ་མཚན། ཁྱོད་ཁ་རོག་པ་རྒྱག་དགོས་སམ། ཁོང་གི་ཚ་པོ་སོང་སྟེ་ས་ས་ཨ་ལ། ཅེས་སོང་དུ། ཚེ་མ་ལ་ཀན་ཡ་ཡ། བཀྲ་ཤིས་དཔལ་མོ་ལ་ཡག་པོ་འདུག་ཟེར་ད། ཁོང་རྣམ་གཉིས་ལ་སྒྱུ་རྩལ་ཆེན་པོ་འདུག་ཟེར། དེ་ནས་ཁོང་ཞི་མོ་དེ་རེད། ཁོང་ཞི་མོ་མང་པོ་མཐོང་གི་འདུག་ཨ། འོ་ལེ། ཡ། ཨ་ནི་ད་དུང་མུ་མཐུད་ནས་ཡིན་ད། ཁྱེད་རྣམ་པ་ཚོས་འདི་正能量ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ཐད་གཏོང་ནང་ལོགས་ལ་正能量ཟེར། ཨ་ནི་བརྒྱུད་སྐུར་གནང་མི་གཉིས་འདུག་ན་མི་རེ་རེ་གི་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། བཀའ་དྲིན་ཆེ། 出租车ཟེར་ན། 出租车ཟེར་ན། ཀི་ཟ་ལ་ཁ་ཟ་ལ། ཀ་ཟ་ཨེ། གླ་ཆ་གླ་ཆ། ཨོ་ལེ་རེད་འདྲ་འདུག་ཁྲེ། གླ་ཟ་ས་རླངས་འཁོར། གླ་ཟ་ས་རླངས་འཁོར་རེད་ཟེར། ཁོང་ག་དེ་ཚང་མ་ཨ། འབྲོག་པ་ད་ས་འབྲོག་པ་ད་ས་ཟེར་ཨ། ཡ། ཨོ་འབྲོག་པ་ད་ས་ཟེར་ཁོང་ག་ལ་ནི་ལ་ཡ། དེ་ཆོལ་ད་ཡ། ཁོང་ག་དེ་ཞི་མོ་རེད་འདུག་ཨ། ཡ་电池ཟེར་ན། གློག་རྡོ། གློག་རྡོ་རེད་ཟེར། 无线网卡ཟེར་ན། ང་གི་ནི་མི་ཤེས། ང་གི་ནི་མི་ཤེས། ཁོང་གི་ནི་ཨེ་ཤེས་མི་ཤེས། འདྲ་ཆགས་པོ་རེད་བ། དེ་ཡང་མ་ཤེས་ཡ་ཙི་ཡོད་རེད་བ། ཁྲིམས་བདག་ཁྲིམས་བདག་གི་ཁྲིམས་བདག་གི་བཟོ་ཐང་ཁྲིམས་བདག་བཟོ་ཐང་ཨེ། ཁྲིམས་བདག་བཟོ་ཐང་ཁྲིམས་བདག་གི་ཟིན་ཐོ་ཨེ། ཟིན་ཐོ་ཙི་ཀན་ཁྲ་ཨ་རེད། ལ་ཁ་ཡ་ཡ། ཁྲིམས་བདག་ཁྲིམས། སྐུད་མེད་དྲ་ཚང་རེད་འདུག་སྐུད་མེད་དྲ་ཚང་། ཡ་钢笔ཟེར་ན། འབྲི་ཤོག་འབྲི་ཤོག་རེད། རྩེད་མོ་ལ་ཁ་ཁོང་གི་དེ་འདྲ་ཆགས་པོ་རེད་བ། རེད་བ། 钢笔ཟེར་ན་ལྕགས་སྨྱུག་ཟེར་ན་འགྲིག་གི་རེད་བ། རེད་རེད། ཡ་粉笔ཟེར་ན། ང་གི་ནི་མི་ཤེས། ས་སྨྱུག་ང་གི་ནི་མི་ཤེས་སོང་། ས་སྨྱུག་ས་སྨྱུག་རེད་ཟེར་ད། ཁོང་ཐལ་མོ་གཅིག་གནང་རོགས་གྱིས། ད་ཚང་མ་ཤེས་འགྲོ་ད། དངོས་གནས་ད། ཨོ་ལེ། ཡ་ཨ་ནི་ད་དུང་མུ་མཐུད་ནས་ཡིན། 背包ཟེར་ན། ཁུར་པོ། ཁུར་པོ་ལྗིད་མོ་རེད་བ། 背包། ཡ་背包། མི་ཤེས། མི་ཤེས་ཨེ། 背包ཟེར་ན་མི་ཤེས་ཨེ་རེད། ཁུར་པོ། ལགས་སོ། ཁུར་པོ་ལྗིད་མོ་རེད་བ། ཡ་ཁོང་གི་ཡང་འདྲ་ཆགས་པོ་སོང་སོང་། ཁོང་གི་འདྲ་ཆགས་པོ་རེད་བ། ཨ་ལ། རྒྱབ་ཁུག་རྒྱབ་ཁུག་རེད་ཟེར། ཁོང་གི་ཡག་པོ་ཤེས་ཀྱི་འདུག་བ། འོ་ལེ། 计算器ཟེར་ན། 计算གློག་རྩིས། གློག་རྩིས་ཨེ། ཨོ་གློག་རྩིས་ཟེར་ན་འདྲ་ཡི་དེ་ཡོད། རྩིས་ཆས་ཟེར་ན་རེད་བ། རྩིས་ཆས། ཡ་暖气། རྩིས་ཆས། ཞེ་ས་རེད་ཁོ་ཅེ་གི། རྩིས་ཆས། སི་སི་ཁོང་ཡ་སང་ཡ་སང་། ཡ་སང་ལ་གཏོང་། ལུང་ཅི་ཡ་སང་རེད། ཡ་ཡ་སང་རེད། ཡ་སང་ཟེར་སི་རེད། ཡ་སང་ལ་གཏོང་རོགས་ཁོ། འདུག་རོགས། ཁོང་གི་ཡ་སང་ལ་ཅི་གཏོང་རོགས། ངས་འདྲ་འོ་མ་ད་ར་ཡ་སང་རེད། འགྲོ། ཁོང། ཨ་གི་ང་ཚོ་ཤེས་ཆུ་ཡ་ས་གི་འདྲ་བ་མ་འབྲོག་པ་དང་ཚོ་ཤེས་སོང་། མོ། ངོ་མ་རེད་ཤེས་སོང་། མེད་ཡིན་ནི་མེད་ནི་མེད། ཡོད་ད་ཁྱོད་དེ་ཚོ་ཁྱེད་དོ་ཡོད་ནི་མ་སོང་ཅི་ནི་མི། མ་རེད་གི། ལགས་སོ་ལགས། དེ་ཁྱེད་རྣམ་པ་ཚོ་དྲ་ཐོག་འདྲ་མི་འདྲ་མང་པོ་མཐོང་གི་རེད་ད། དྲ་ཐོག་ཟེར་ཏེ། ཁོ་སོང་རུ་ལྟ་དེ་ཡིན་ངེའོ། ཨ་ལ། ཁོ་སོང་རུ་ལྟད་མོ་ལྟ་དོན་ལྟ་འདུག་གི་ཡིན་ཟེར་སྙིང་མ་དེ་ཚོ་མང་པོ་སླེབས་གི་ཡོད་ཟེར། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ་ཟེར། ཨོ་ཡ་ཚེ་རིང་ལོ་བརྒྱ། དེ་ནི་ཡ་སང་འབྲེལ་བ་མེད་ཟེར། ཡ་སང་འབྲེལ་བ་ཡོད་རེད། ངའོ་ཕ་ཆ་ལྟ་དུ་མ་རེད། འོ་གོ་ཚོད་ད། འབྲེལ་བ་ཡིན་ན་མེད་ན་འོ་གོ་ཚོད་ད། ཨོ་ཡ། ཨ་ཅག་ལགས། ཡ་ཡ་ཡ་ཡ། དེ་ནི་ཁོང་བསམ་ཚོད་ཅི་ཡོད། ཡ་སང་གཅིག་ཟེར་ཁྱེད་འབྲོག་པ་དང་ཚོ་ཁྱེད་རེད་བ། ཨོ་ལགས་སོ། ཁོང་མ་ཡིན་རྫིག་པོ་འདུག་བ། ད་ཡ། གཅིག་སོང་ད་དེ་ཡོད་མ་རེད། ད་ཡ་ས་ག་ནི་འབྲེལ་བ་དཔེ་སོ་རེད་ད། བཟོ་རྗེས་ཟེར་བ། ག་རེ་ག་རེ་ཡིན་ན་དེ། དེ་ཕ་ག་ཚོད་ག་འོ་ན། ཨོ་ལགས་སོ་ལགས་སོ། ཨོ་ཡ། བཀའ་དྲིན་ཆེ། གསལ་པོ་གསལ་རྐྱང་དེ་འདྲ་རེད་བ། ཁྱེད་འབྲེལ་བ་ཡོད་མ་རེད་བ། སོ་ལ་ཡ་ས་ལོ། ཡ་ས་མི་སི་མི་ན་རྫོ་གོ། འགྲོ་ས་དེ་མི་ཀུན་ད་ཡ་ས་ག་རེ་ཐེ་མ་ལོ། ཨོ་དེ་ཟེར་ཡ་ས་གཅིག་པུ་མ་རེད་བ་ཟེར་དེ་འདྲ་ཆགས་པོ་རེད་བ། ཡ་ས་གཅིག་ཟེར་ད་ཁོང་རྣམ་པ་ཚོ་ཡང་ངས་དེ་ལ་དྲི་བ་འདྲི་ཕར་མ་འདྲི། ཁོང་རྣམ་པ་ཚང་མ་གི་དེ་ཡང་དེ་སྐོར་འདྲི་འདུག་གི་འདུག་བ། ཡ། ཨ་ནི་病房ཟེར་ན་ག་རེ་ལབ་དགོས་རེད། 病房ཟེར་ན་ནད་པ་ཉལ་ཁང་། ནད་པ་ཉལ་ཁང་རེད་བ། ཡ། 出院证ཟེར་ན། ནམ་མཁའ་ན་སྐར་མ་ཤར་སོང་། ང་བོད་ཡིག་མི་ཤེས། ལགས་སོ་ལགས་སོ། ཨོ་ཡ། རྒྱ་ཡིག་ཤེས། མི་ཤེས་མི་ཤེས། ཁོང་དེ་ཡང་མང་པོ་འདུག་བ། ཡ་ཁོང་出院证། དེ་མི་ཤེས། 出院证。 出院证。 ནད་པ་གཏོང་ཆེད། དེ་རེད། ཁོང་རྒྱ་སྐད་ཡག་པོ་ཤེས་ད་དངོས་གནས། 出院证ཟེར་ནས་ཡོད་རེད་བ་དེ། ད་ངས་ཤེས་མ་ཤེས་ལ་ཅི། ནད་པ་གཏོང་ཆེད། ཨ་ལ། ནད་པ་གཏོང་ཆེད། ནད་པ་གཏོང་ཆེད་རེད་བ། ཨོ་འདྲ་དེ་ཡོད་རེད་བ། 牙签ཟེར་ན་ཅི་ཡོད་རེད་བ། ཟ་མ་ཟ་དེ་བེད་སྤྱོད་བཏང་གི་རེད་བ། ཁ་ལག་ཟ་དེ། ཨ་འགྲོ་བའི་ཤུང་ཟ་དེ། ཕ་ཤ་ཟ་དགོས། ཨ་ལ་ཅེས། 牙签ཅེས། 牙签ཙོ། སོ་ཅག་སོ། ལགས་སོ་ལགས་སོ། ཨོ་ཡ། ཡ། 农药ཟེར་ན་ཏོག་ཙམ་བཀག་དགོས་ཡོད་ས་རེད། ཁོང་རྣམ་པ་ཚོ་དྲི་བ་སླ་པོ་རྐྱང་རྐྱང་དྲིས་བསྡད་ན་ཡང་རིག་གནས་ཆེན་པོ་ཡོད་མཁན་རེད་འདུག་བ། ངས་རྒྱ་ཡིན་ལ་ཅི་མི་ཤེས་རྒྱ་ཡིན། ལགས་སོ་ལགས་སོ། ཡ། དེ་ནས་ངས་བོད་ཡིག་རྐྱང་རྐྱང་འདྲི་ཡོང་ཨ། བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། མེད། མེད། ལགས་སོ་ལགས། སེམས་ལ་ལས་སླ་པོ་རེད་བ། ང་ཚོ་དེ་སྤྱི་བཏང་དེ་ག་རེ་ཟེར་དགོས། ཤེས་མི་ཤེས་ཟེར་ནས་དེ་འདྲ་མང་པོ་ལབ་གི་མ་རེད། ཡང་གཙོ་ཆེ་འདི་ན་དགའ་པོ་སྐྱིད་པོ་ངང་ནས་ང་ཚོ་ཚང་མ་ཡ་དེ་རེད་བ། འདྲ་མི་འདྲ་དེ་ཡང་དགོས་མཁོ་ཡོད་ཡ་དེ་འདྲ་ལབ་ནས་ཡག་པོ་འདུག་བ། རེད་རེད། ཨོ་ཡ། རེད་རེད། ཨའོ་དེ་ཨའོ་ཁོང་གཤིས་ཀ་ཡག་པོ་འདུག་ཁོང་ཐལ་མོ་ཅིག་གནང་རོགས་གྱིས་ད། ད་དེ་ག་རེ་ལབ་དགོས་རེད། ཞེ་ཚིག་ཡབ་ཆེན། ཡབ་ཆེན་ཨེ། ལགས་སོ་ལགས་སོ། མ་ལ། ཡུམ། ཡུམ་རེད་བ། ཕ་ལ། གཅེན་པོ། གཅེན་པོ་ཨེ། ཨོ་ལེ། མི་ཁོ་ཟི་ལེ། རེད། ཡ་ད་ཁོང་ཡིན་ཨ། ངས་འདི་ནས་ཐ་སྙད་སྐོར་ཅིག་འདྲི་བ་ཞིག་བྱེད་ད། 手机ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁ་པར། ཁ་པར་རེད་བ། 点赞ཟེར་ན། སྙིང་དམར། སྙིང་དམར། 关注ཟེར་ན། དོ་ཁུར། དོ་ཁུར་རེད། ཡ་ཨ་ནི། 转发ཟེར་ན། དོ་ཁུར། མང་སྐོར་བརྒྱུད་སྐུར། ཨོ་བརྒྱུད་སྐུར་རེད་བ། 分享ཟེར་ན། བརྒྱུད་སྐུར། ཁྱེད་ད་བརྒྱུད་སྐུར་ཡིན་འདུག་ཡོད་མ་རེད། མང་སྐོར་ཨ་འདི། མང་སྐོར་རེད། ཉུང་སྐོར་ཡོད་མ་རེད་ལ། ཧེ་ཡ་མཉམ་ཞུགས་ཟེར་ན་འདྲ་དེ་ཡོད་རེད་བ། ཡ་ཡ་དེ་ནས་人气ཟེར་ན། མི་གྲངས། མི་གྲངས་རེད་བ། ཡ་ཨ་ནི་礼物ཟེར་ན། ཆི་ཟིག་ལོ། ད་རྗེས་དེ་ག་དེ། ལེགས་སྐྱེས་ལེགས་སྐྱེས་ལེགས་སྐྱེས། 榜一ཟེར་ན། 榜一ཟེར་ན་སྦྱིན་བདག་སྦྱིན་བདག་ཨེ། རྩེད་མོ་ཡང་སྦྱིན་བདག་དེ་སྦྱིན་བདག་དེ། ཡ་དེ་དེ་འོང་རོ་ཡ། ཡ་ཁོང་ཡིན། 榜一ག་རེ་རེད། 榜一ལོ། སྟག་གི། སྟག་སྟག་榜一སྟག་གི། ཡིན་མི་ཤོག་དེ་འདྲ་ཆེ་བོ་ར་榜一སྟག་གི་རྫི་ཟེར་འདུག་ཡ་榜一སྟག་གི་བོད་སྐད་ག་རེ་ལབ། ཕ་ཡིས་སྦྱིན་བདག་དང་པོ། སྦྱིན་བདག་དང་པོ་ཨེ། སྦྱིན་བདག་ལ་དང་པོ་ཡོད་རེད། དང་པོ་ཟེར། ཡ། སྦྱིན་བདག་དང་པོ། སྦྱིན་བདག་དང་པོ་ཨེ། ཡ་ཡ། ད་དེ་ཟེར་ན་འདྲ་ཡི་རེད་བ། ཁྱིམ་མི་དང་པོ་སྦྱིན་བདག་དང་པོ་ཁོང་གིས་གསུངས་འདུག་བ། དེ་ཚང་མ་འདྲ་ཡི་ཡོད་རེད་བ། ཡ། ཨ་ནི་头像ཟེར་ན། མགོ་པར། མགོ་པར། 抖音ཟེར་ན། 抖音། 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 抖音རེད་བ། ཧོ། 抖音 抖音ག་རེ་ཟེར་ན་འགྲིག་གི་རེད་བ། ཡ། ཨ་ནི 作品ཟེར་ན། 作品ཟེར་ན་བརྙན་འཕྲིན། བརྙན་འཕྲིན། རེད་རེད་རེད། བརྩམས་ཆོས་བརྙན་འཕྲིན་ག་རེ་ལབ་ན་འགྲིག་གི་རེད་བ། 视频ཟེར་ན། བརྙན་ཐུང་། ཨོ། བརྙན་ཐུང་ཟེར་ན་འགྲིག་དེ་ཡོད་རེད་བ། ཡ། ཨ་ནི 直播ཟེར་ན། ཐད་གཏོང་། ཐད་གཏོང་། ཐད་གཏོང་རེད་བ། ཨོ་ལེ། ཁོང་རྣམ་པ་ཚོ་ཚང་མ་གི་ཡག་པོ་ཤེས་གི་འདུག་བ། ཤེས་གི་འདུག་ཤེས་གི་འདུག་ལགས། 评论ཟེར་ན་གི། 评论ཟེར་ན་ཅི་ཟེར། 评论། དགའ་རྟགས་བཟོ། དགའ་རྟགས། དགའ་རྟགས་བཟོ། སྡུག་རྟགས་ཡོད། འོ་འདི་ན་དགའ་རྟགས་འདུག་青椒哎。ཡ། 评论གང་ཡིན་ད་ཕར་ཆུག་评论ཟེར་ནས་ད་ངས་ལ་ཆེ་ཤེས་མ་རེད་དེ། དེ་སུས་ཤེས་ཙམ་ཡ། 评论གང་ཡིན། ཡ་རྟགས། ཡ་རྟགས་ཨེ། ར་རྟགས། ཙམ་ལ་གི། ཡ། ཡ། 评论། ཤེས་མ་རེད་གི། 评论ད། ཤེས་མ་རེད། ཡ། ཁོང་རྣམ་པ་ཚོ་སུས་རོགས་པ་རྒྱག་ལག་པ་ཅིག་བཀྱག་རོགས་གྱིས། ཡ། ཁོང་བཀྱག་དྲན་འདུག་ཡ། ཁོང་ཡིན། ལགས་སོ་ལགས་སོ། ཡ། ཁོང་ཡིན། ཆ་ཙམ། 评论། 评论ཟེར་ན་བོད་སྐད་ག་རེ་ལབ་དགོས་རེད། རྫོགས་ཤེས་ས་མ་འདྲ། རྫོགས་ཤེས་མ་རེད་ལ། 评论ཟེར་ན་ཁྱེད་རྣམ་པ་ཚོ་ཤེས་མཁན་ཡོད། ཞབས་མཆན། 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 ཨོ། ཁོང་གིས་ཡག་པོ་གསུངས་འདུག་བ། ཞབས་མཆན་ཟེར་འདྲ་འདུག་བ། ཏག་ཏག་ཨོ་ལེ། ཨ་ནི་表情ཟེར་ན། ད་ལ་ཆེ་འདི་ཤེས་མ་རེད། ཤེས་མ་རེད། པར་ཆུང་། པར་ཆུང་། ཨོ་འདྲ་འདུག་རོ། 钱包ཟེར་ན། དངུལ་ཁུག་དངུལ་ཁུག་རོ། ཨོ་དངུལ་ཁུག་སྒོར་ཁུག་ཟེར་ན་ཚང་མ་ལབ་ཆོག་གི་རོ། ཡ་ད་ང་ཚོ་འདི་ནས་ཡར་མར་ཅིག་འགྲོ་རེད། ད་རེད་གི་ཡང་ད། ད་འགྲོ་རེད། འདི་ནས། འགྲོ་མ་སྲིད་རེད། ཡ་ད་ནི་ཨ་ལ། གླུ་ལེན་གྱི། གླུ་ལེན་གྱི་རོགས། གླུ་ལེན་གྱི་རོགས་ཟེར་ཏེ་གླུ་ལེན་ངས་མི་བྱེད་འདུག་མེད། ཁོང་རྣམ་པ་ཚོ་ལེན་མི་གདའ། ཁོང་ལ་རོགས་གླུ་ལེན་ཤེས་ཀྱི་རེད་བ། ཨོ་རེད་རེད། ཡ་ཡ་ཁྱེད་རྣམ་པ་ཚོ་དེ་ཐལ་མོ་ཡིན་ད། ཐལ་མོ། ཨོ་ལེ། ཨོ་ཡ། ཡ། བཀའ་དྲིན་ཆེ། ད་འདང་སོ། འདང་སོ། ད་ར་ཡང་བསྐྱར། ཡང་བསྐྱར་ཟེར། ཁོང་ལ་ཁོང་དེ་ཁྱེད་ཞི་མི་རེད། རེད། ཡང་བསྐྱར། ཞི་མི་རེད་ཁོང་། ངས་ཆ་ལེན་གི། ད་ཁོང་གིས་ཡང་བསྐྱར་གསུང་གི་འདུག་ཡང་བསྐྱར། ད་ཡང་ཁོང་སྐད་ཡག་པོ་འདུག་བ། 100%་ཡག་པོ་ལེན་གི་རེད། ཚང་མ་གི་ད་དུང་མུ་མཐུད་ནས་ཡང་བསྐྱར་དགའ་བསུ་ཅིག་གནང་རོགས་གྱིས་ཁོང་ལ། ཨོ་ལེ། ད་ང་ཆུ་འདོན་གི་ད། ད་འགྲོ་ལ་ཡག་པོ་འདོན་ཤེས་གི་འདུག་བ། ན་ཟེར། ཨོ་ལེ། ང་ཚོ་ཡ་ཡ་འགྲོ་དེ་སོ་ཡ་རི་ལོ་ལོ་ཁ་བ་མ་མ་བ་ཤོང་བཀྲ་ལ་ཤིས་པའི་འཇམ་ཆུ་ནང་ང་ཤ་ཤོང་། ཁ་བ་འབབ་པའི་དུས་ལ་སོ་ཡ་ཡ་རི་ལོ། ཁ་ཞེ་ཉི་མ་དྲོ་སོང་བཀྲ་ལ་ཤིས་པའི་འཇམ་ཆུ་ནང་ང་ཤ་ཤོང་། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། ཁོང་ཡིན། སྐད་གོ་གི་འདུག་སྐད་ད་ལྟ་ཡང་གཅིག་རེད་ད། སྐད་གོ་གི་འདུག་བ། ཐད་གཏོང་ནང་སྐད་གོ་གི་འདུག་ན་ཁྱེད་རྣམ་པ་ཚོ་སྐད་གོ་གི་འདུག་ཟེར་ནས་གཅིག་རྒྱག་རོགས་གྱིས། སྐད་གོ་གི་འདུག་ན་ཡི་གེ་ཅིག་རྒྱག་རོགས་བྱེད། ཨ་ནི་ཁོང་རྣམ་པ་ཚོ་ཚང་མ་ཁྱིམ་མི་དང་པོ་གཉིས་པ་གསུམ་པ་རེད། ཨ་ནི་ཁོང་རྣམ་པ་རེད། ཚང་མ་ལ་དོ་ཁུར་གནང་རོགས་གྱིས། ཁོང་འདྲ་ཡིན་ན་ད་ཡང་ཀུང་སི་ཚང་གི་མདོག་ཅིག་མ་རེད་ཟེར་གི་རེད་བ། རེད་གི། ཁྱེད་ག་རེ་ཡིན་ན་དེ། དེ་ནི་ཁ་སང་བརྙན་ཐུང་རུ་བཀོད་ལ་དེ་དེ་ཆེ་རེད་མ་གི་རྫོང་ལ་དེ་འདྲ་དེ་ནི་མགོ་པ་འོག་ལ་མེད་བརྗོད་རྒྱུ་མེད་ལ་ཡིན། ཨོ། དེ་གི་བརྙན་ཐུང་ཅི་བཀོད་ལ། བརྙན་ཐུང་ཨ་ཡོ་པེ་ལེ་ང་གཉིས་ཅི་བཀོད་ལ། ཨ་ཡོ་བླ་མ་ང་གཉིས་དེ་ནས་བརྙན་ཐུང་རུ་བཀོད་ལ་དེ་ཅི་རེད་ད། ལགས་སོ་ལགས་སོ། བླ་མ་དེ་འདྲ་ཅིག་དྲ་ཐོག་ལ་དེ་འདྲ་ཅིག་སྤེལ་ནས་དེ་ཚོ་རེད་བ། ཨོ་ཡ། ད་དུང་ཅིག་ལེན་རོགས་ཅིག་གསུང་གི་འདུག་ཁོང་གིས། ཁོང་འདང་མ་ད་སི་ད་ཡང་ཁོང་ཅིག་ཤེས་མ་རེད་དོ། དངོས་གནས་ད། ཡ། ཨ་ནི་དེ་ཐལ་མོ་ཚང་མ་ཐལ་མོ་ཅིག་ལབ་ད། ཡང་ངས་ཁོང་ཅིག་ཤ་ཡོང་བ་རེད། ཁོང་འདི་སྐད་སྙན་པོ་འདུག་ཟེར། ཁོང་ཞི་མོ་ཡིན་ཟེར་གསུང་གི་འདུག་ཨ་ནི་གླུ་ཡང་བསྐྱར་ད་དུང་ཅིག་ངོམ་རོགས་ཅིག་ཟེར། གླུ་གཞས་ཀྱི་རྩར་དུང་བ་ཆེན་པོ་འདུག་བ་ཁོང་རྣམ་པ་ཚོ། ཨོ་ལེ། བུ་མོ་ང་ལ་ནི་མི་དགའ་ཅི་ཡང་ལ་མི་འདུག་ཨ་ལ་བུ་མོ་ང་ལ་ནི་དགའ་ཅི་ཡང་ན་ལོ་ལ་རོ་རོ། ཨ་ལ་བུ་མོ་ང་ལ་ནི་དགའ་ཅི་ཡང་ན་ལོ་ལ་རོ་རོ། ཡ་བ། རོ་རོ། བཀའ་དྲིན་ཆེ། ཡ་ཡ་ཡ། བཀའ་དྲིན་ཆེ་ཟེར། བཀའ་དྲིན་ཆེ་སོང་། བཀའ་དྲིན་ཆེ། ད་འདང་སོང་། འདང་སོང་ལ། འདང་སོང་སོང་འདུག་ཡ། ཁོང་གི་ཡང་སྐད་སྙན་པོ་ཡོད་རེད་བ། ད་ཡང་ཁོང་གི་གླུ་མང་པོ་བླངས་སོང་ཨ། ཡང་རེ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 ་བླངས་ན་ཁོང་རྣམ་གཉིས་ཡང་དེ་གླུ་མ་རེད་གསུང་གི་འདུག་བ་ཚང་མ་གི། ཡ། སྐད་སྙན་པོ་ཡོད་རེད་ཨ་ལ། ལྷ་ཡོད་རེད་རེད་ཟེར་ཙམ་ལ་ཡ། ཡ་དེ་ནི་ཁོང་ཡིན་རེད། ཐད་གཏོང་ནང་ལོགས་ལ་ཚང་མ་ཉེ་ལམ་དུ་གླུ་གཞས་ཀྱི་རྩ་ཡག་པོ་ཅིག་ཨོ་ལེ་ཨང་འབུལ་རོགས་ཅིག་ཡ། ང་ངོ་མ་སྐྱིད་ཡོད་མ་དེ་ད་ཅི་མ་གོ་རུང་གོ་རུང་། སྐྱིད་ཡོད་མ་ཡིན། སྐད་ཡོད་རེད། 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 ཨོ་ལེ་སྐད་ཡོད་རེད། སྐད་གྲགས་སོང་གོ་རེད་ཟེར་སྐད་དེ་དངོས་གནས་སོང་འདུག་ཡ། ཡ་ཐད་ཀར་ཡིན། དེ་ནས་ཁྱེད་རྣམ་པ་ཚོས་ཐལ་མོ་ཅིག་གནང་རོགས་ཅིག་དང་པོ་ཁོང་། ཨོ་ལེ། ཡ་གི། ཡེ། རྩ་བའི་བླ་མ་རྩ་བའི་བླ་མ་ཡེ། སེམས་ཀྱི་དད་པའི་ལམ་མཆོག་གངས་རིའི་རྒྱལ་སྲས་ཆེན་པོ། སྒྱུ་འཕྲུལ་ལས་རྡོ་རྗེ་སྐུ་ཚེ་འཕྲུལ་ལོ་བརྟན་ཤོག་བཀའ་དྲིན་ཆེ། ཡ། སྐད་སྙན་པོ་འདུག་ཡ། སྐད་སྙན་པོ་འདུག་ག་འདྲ་འདུག་ཡ། ད་ཁོང་གི་ག་རེ་འབོ་ཨ། ཁོ་ཆུང་ཡག་ས་དོན་འདྲ་ཅིག་གཏོང་རོགས། ག་རེ་ཟེར། ཨོ་ཨོ་ཟེར་ཏེ་ཁོང་གི་དེ་བུ་ཆུང་ཡག་ས་ཟེར་ཅིག་ཟེར་དེ་ཅིག་འདོན་རོགས་ཅིག་ཟེར། ཁོང་རྣམ་པ་ཚོ་གི་རེ་བ་ཆེན་པོ་རྒྱག་གི་འདུག་བ། ཡང་ང་ཚོ་ཚང་མ་གཅིག་པ་རེད་བ། ཨོ་ལེ། ལྷུག་ལྷུག་ཡིན་ད། ལྷུག་དེ་ཁོང་ཁ་པར་འདི་རེད་བ། ཁ་པར། ངས་བཟུང་འདུག་ཟེར་ཡ། ཨ་ནི་ཁོང་གི་བུ་ཆུང་ཡ་སང་ཞེས་པ་གི་གླུ་ཅིག་ཚང་མ་གི་ད་བོད་རིགས་སྤུན་ཟླ་ཡོངས་རྫོགས་ཀྱི་སྙན་ལམ་དུ་འབུལ་གི་ཡིན་ཟེར་ནས་ཚང་མ་ཐུགས་དང་མཐུན་པའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཚང་མ་ཐལ་མོ་ཡིན་ད། ཨོ་ཡ། ཡ་སང་ཡ་སང་ལ་རང་སེམས་དུ་བརྟན་པོ་མེད་ན། གང་འདོད་དུ་ཁ་པ་མ་གཏོགས་བརྩེ་བ་ལ་མ་ཁ་བཟོ་འགྲོ། ཡ་སང་ལ་ཁ་པ་དེ་གཏོང་རྒྱུ་མ་མང་། གང་འདོད་དུ་ཁ་པ་མ་གཏོགས་བརྩེ་བ་ལ་མ་ཁ་བཟོ་འགྲོ། ཡ་སང་ལ་ཁ་པ་དེ་གཏོང་རྒྱུ་མ་མང་། བཀའ་དྲིན་ཆེ། ཡ་སང་ཁ་པར་མང་པོ་གཏོང་མ་འདུག་གསུང་གི་འདུག་དངོས་གནས་ཁ་པར་དེ་འདྲ་གཏོང་དུ་ཅི་དགོས་རེད། དེ་ཁོང་དེ་རྣ་ཤོད་ཚེ་སོང་ཨ། སྒྲོལ་མ་དར་མཚོ་ཡ་སང་རེད། སྒྲོལ་མ་དར་མཚོ་ཡ་སང་གཅིག་བཏང་རོགས་གསུངས་འདུག་ཡང་ཁོང་རྣམ་པ་ཚོ་གསུང་གི་འདུག་ཡ་སང་ཡ་སང་ཁ་པར་མང་པོ་མ་བཏང་རོགས་ཟེར། བཀྲ་ཤིས་དཔལ་མོ་ཁོང་གིས། ཨ་ནི་ཁ་པར་མང་པོ་བཏང་ཉན་ས་མ་རེད་བ། ད་གཅིག་དེ་དང་འཛམ་གླིང་དྲ་རྒྱ་སྒང་ལ་དེ་འདྲ་བྱས་ཁ་པར་མ་བཏང་གསུངས་འདུག་ཁ་པར་མང་པོ་བཏང་ཡོང་གི་ད་ལེ། འབྲོག་པ་དང་ཚོ་གཏོང་འདུག་ལགས་སོ་ལགས་སོ། རེད་རེད་རེད། ཁ་པར་མ་རེད། ཨོ། ཁ་པར་འབྲོག་པ་དང་ཚོ་གཏོང་འདུག་ཡ་སང་ཨེ། ཡ་སང་གི། ཡ་སང་གི་ཁ་པར་འབྲོག་པ་དང་ཚོ་གཏོང་འདུག་ཨོ་དེ་དེ་རེད་བ། ཨོ་རེད་རེད་དེ། ཨོ་ཁོང་ ཡ་སང་ཡིན། ཡ་སང་རེད། ཡ་སང་ཟེར་བླ་མ་རེད་ནོ། ཡ་སང་ཟེར། ཡ་སང་ཡ་སང་ཡ་སང་ཡིན། ཅུང་ཡོང་མ་རེད་ད། ཡ་སང་ནི་ཡ་སང་ཡ། ཨོ་ཡ་ཨོ་ཡ། ད་ང་གཉིས་ནང་མ་གཉིས་སུ་པཱ་ལགས་གཏོང་ནི་དེ་ཁྱོད་ཚ་པོ་མ་འོ་དེ་ཚ་གཏོང་མི་ནི་ཡ། ད་དེ་ཚོ་དེ་ནང་འགྲིག་བྱས་རེད། ཁྱོད་ཚོ་ནོར་ལེ། ཐུ་ཐུ་ལ། ངོ་མི་ཟེར་ལེ། སོའི་དོ་ཟེ་ཕ་འདྲ་རེད་སང་རྒྱ་ཡེ་མེ། བསམ་འཆར་བསམ་འཆར་ཨ་ཡོད་ཁྱེད་རྣམ་པ་ཚོ། བསམ་འཆར་མེད། ཚོ་ཞི་མི་ཚོ་རེད་བ། ཞི་མི་ཚོ་བསམ་འཆར་མེད་ན་ཡོད་ས་མ་རེད། ཡ་སི་དོ་འདྲ་ལ་ཡེ། ཁ་བ་ཡི་རི་སུ་ཡ་སི། ཡ་སང་དོན་གྲུབ་ཟེར་ཁོང་གི་ཡག་པོ་ལེན་གི་འདུག་ཡ་སང་དོན་གྲུབ་ཟེར་དངོས་གནས་དྲང་གནས་ཡ་སང་དེ་ཁོང་གི་ཡ་སང་ནི་ཡ་སང་ཟེར་བ། ཁོང་གིས་ཡག་པོ་ལབ་སོང་ཨ། ཡ་སང་མིང་ཆ་ཚང་ཡ་སང་དོན་གྲུབ་ཟེར། སྤྱི་སང་དོན་གྲུབ་གི་དོན་གྲུབ་རེད་བ། ཡ་དེ་ཡག་པོ་ཅིག་མགོ་རྐང་ཚང་དགོས་རེད་མ་གཏོགས་ཁོང་རྣམ་པ་ཚོ་གི་ཡང་སེང་སེང་གནང་འདུག་བ། ཨོ་ལེ། ཡ་སི་དོ་འདྲ་ལ་ཡེ། ཁ་བ་ཡི་རི་སུ་ཡ་སི་ཅི་ཡི་རི་སུ་ལོ། ཨོ་ད་པ་ཚང་དེ་ཚོ་དགོས་གི་ཡོད་ས་རེད། གལ་ཡོད་མ་རེད། ཡ་སང་ནི་ཡ་སང་ཟེར་སྐད་བཏང་ད། ཅི་ད་བཏང་ཚར་གི་རེད་བ། དེ་ད་ཡག་པོ་ཨ། དེ་དུ་ལྟད་མོ་མ་བྱེད་ཡོད་རེད། ཨོ་ད་དུང་ཡོད་རེད་ཟེར་གྱི། ཨོ་ད་ཚང་མ་གཏོང་རོགས་དང་། ཁོང་རྣམ་པ་ཚོ་དེ་འདྲ་སོང་ད། ཨོ། ཁོ་ཚང་མ་ལྟད་མོ་ལྟ་དུ་རོགས། དེ་རེད་ཁོ་རང་ནི། ལགས་སོ་ལགས་སོ། ཡ་ཡ་དང་པོ་ཁྱེད་ཡིན་སོང་། ཨོ་ཡ། ད་ཕྱིར་དུ་ཡ་སོ་དེ་ཏོ་དེ་མི་འདུག་དེ་ཏོ། དེ་མི་འདུག་དང་པོ་དེ་ད་ལྟ་དེ་ཡིན། དང་པོ་ད་ལྟ་དེ་བཏང་ཚར་དེ་དེ་ནས་དེ་བཏང་རེད། ཁོང་རྣམ་པ་ཚོ་ད་ལྟ་དེ་མགོ་མཇུག་མ་ཚང་ནས་ཡང་ཚ་པོ་འདྲ་ཡོད་ཀྱི་རེད། ཚང་མ་གསན་གཟིགས་གནང་འདུག་ཨོ་ལེ། ཡ་སི་དོ་འདྲ་ལ་ཡེ། ཁ་བ་ཡི་རི་སུ་ཡ་སི་ཅི། དེ་མ་ཚང་མ་ལྷུག་ལྷུག་ཡིན་ད། ལྷུག་ལྷུག་ཡིན། ཁྱེད་རྣམ་པ་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་ཧྲང་རན་ཟེར་ཅིག་རྒྱབ་དང་། ལམ་སང་ང་མི་ལྔ་མི་གྲངས་5000་ལ་ཡ་ཅིག་འཕང་ཤོག་རེད། དང་པོ་མི་གྲངས་5000་དེ་ཆ་རྐྱེན་ཡོང་གི་ད་གི་མི་གྲངས་འཛིན་བཟང་དེ་ཅིག་གནང་། ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ཚོ་ལ་དོ་ཁུར་རེ་རེ་གནང་རོགས་གྱིས། ཧྲང་རན་ཟེར་ནས་ཅིག་སླེབས་རོགས་གྱིས། ཨ་ནི་ཞོར་དུ་ཁྱེད་རྣམ་པ་ཚོ་སྙིང་དམར་དང་བརྒྱུད་སྐུར་དོ་ཁུར་སོང་མ་བརྗེད་རོགས། ཚང་མ་ལོག་དེ་སོང་མ་བརྗེད་རོགས། ཨ་ནི་ལམ་སང་ཡིན་ད་5000་ལ་ཡར་བཞག་རྒྱུ་དེ་ཁོང་གླུ་གཉིས་ལེན་རེད། རེད་རེད་རེད། དེ་ནི་འབྲོང་པ་དར་མཚོ་ཟེར་ནས་སྐད་གྲགས་ཆེན་པོ་རེད་འདུག་བ། གླུ་མ་དངོས་གནས་རེད་འདུག་མིང་ཡང་དེ་འདྲའི་སྙན་པོ་འདུག་བ། ཨ་ལ། རེད་རེད་རེད། དེ་སྐད་གྲགས་ཆེན་པོ་ཡོད་རེད་གསུང་གི་འདུག་ཡ་ལམ་སང་མི་5000་ལ་ཡར་ཅིག་བཞག་ཤོག་དང་པོ་ཁྱེད་རྣམ་པ་ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་བྱས་ནས། ཕྱི་ལོགས་ནས་གསན་གཟིགས་གནང་མཁན་མི་1000་ཁ་ལག་ཅིག་འདུག་ཚང་མ་ལོག་དེ་ནང་ལོགས་ཅིག་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ཡ་ནང་ལོགས་ཅིག་ཕེབས་དང་། འདི་ན་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ཡ་ནང་ལོགས་ཅིག་ཕེབས་དང་། ཨ་ནི་ལྟ་ག་རེད་བ། ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ཚང་མ་ལོག་ལ་དོ་ཁུར་རེ་རེ་གནང་རོགས་གྱིས། ཁོང་རྣམ་པ་སོང་ལ་ཡ། ཁོང་ཡིན། ད་རེས་དེ་ཚང་ཡིན་གི། གི་ད་རེས་གཏོང་ཟ་ཡིན། གསར་པ་གཏོང་། ད་དང་པོ་དེ་ཕར་བཏང་ནི་རེད་བ། དེ་ནི་དེ་ཚང་དེ་ཡིན་རེད། ད་ང་དེ་ནི་ཚན་མགོ་དེ་སྒེར་ར་ཤོང་འདྲ་དེ་ཆ་དྲ་རེད། རེད། དེ་ཤོང་ཟིན་དེ་ཡག་པོ་རེད་བ། དེ་ཡང་དེ་ཡ་ཡ་མཚན་པོ་རེད་བ། ག་ལེ་ལྷུག་ལྷུག་ཡིན། སེམས་ལྷུག་ལྷུག་སྒང་ནས་ཁོང་རྣམ་པ་ཚོ་ཡང་ཅིག་གསན་གཟིགས་གནང་དུ་ཡོད་ར། དེ་གལ་ཡོད་མ་རེད། འོ་ལེ། ནམ་རྒྱུན་ག་རེ་འདོན་གི་ཡོད་ན་དེ་འདྲ་བྱེད་དང་ཏག་ཏག་རེད། ཡ་སི་དོ་འདྲ་ལ་ཡེ། ཁ་བ་ཡི་རི་སུ་དོ་སུ་ད་དོ་ཡི། ད་བཀྲ་ཤིས་དཔལ་མོ་ན་ད་ང་ཅི་འདྲ་འདུག་དེ་ཡོད་མ། བཀྲ་ཤིས་དཔལ་མོ་ཁྱེད་ཨེ་ནུ་ལ། ཨ་གེ། ཁོང་གི་གླུ་དེ་འདྲ་བཏང་ན་ཁྱེད་གནོད་པ་ཡོད་མ་རེད་བ། ང་སེ་ད། ཅི་སོང་ལ། ལྷོད་ལྷོད་ཅིག་ལྷོད་ལྷོད། ཁྱེད་ཨ་གེ། ནས། ཡ་ས་ཁ་ཡ་མི་དགོ་ཨ་ས་མི་དགོ་ཟེར། ད་ད་མེད་གི། ད་ཕལ་ཆེར་མགོ་མ་དེ་དགའ་དེ་མགོ་མ་དེ། གླུ་ཤ་ལེན་ཚང་བ་ནས་ཁོ། ལེན་ཐུབ་ས་དང་ལེན་ཐུབ་ས་མ་ཡིན་ན་ཁ། ངོ་ཚ་ངོ་ཚ། ངོ་ཚ་ཡོང་ཨེ། ལེན་ཐུབ་ས་མ་རེད་ན་ཐབས་ཤེས་ཡོད་མ་རེད་བ། ཕར་ལེན་ཐུབ་ས་ཨ་རེད། ཡ་ས་ཐད་གཏོང་ནང་ལ་གསན་གཟིགས་གནང་དང་ཟེར། ད་དེ་མི་འདོར་ཏོ་ཏོ་མ་རེད། ཨ་ལ། གཞན་དག་ཡེ་ཏོ་ཏོ་རེད། རེད་རེད་རེད་རེད། ཨ་ནི་ཁྱེད་རྣམ་པ་ཚོ་གི་ཐད་གཏོང་དེ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། བརྒྱུད་སྐུར་རེ་རེ། རྒན་ཡ་སང་གི་ཐད་གཏོང་ནང་གསན་གཟིགས་གནང་འདུག་གསུང་གི་འདུག་ཁོང་རྣམ་པ་ཚོ་གི། ཡ། སྒོ་སོ་ཡ་ཡ་ཟི་དེ་ཡ་ནི་ཡེ་ཤེས་དང་ཡོ་ཡེ་ལ་ཡེ་ལ་ལེན་མཁན་ནི་ སྐད་སྙན་པོ་འདུག་ཡ་ཚང་མ་གི་དགའ་བསུ་ལ་བཀའ་དྲིན་ཆེ། ཡ་ཚང་མ་དེ་ཇ་རིག་འཛིན་རྡོ་རྗེ་དང་མཉམ་པོ་མཉམ་འབྲེལ་བྱེད་རྒྱུ་ཇ་ཅིག་རེད། ཇ་དཔེ་ཞིམ་པོ་ཡོད་རེད། ཇ་རྙིང་པ་རེད་བ། ཨོ་ཡ་ཁྱེད་རྣམ་པ་ཚོ་ཇ་ཡག་པོ་བཞེས་རོགས། ཨོ་ཡ་སྐུ་ཚེ་རིང་ཨ། བཀའ་དྲིན་ཆེ་ཨ། བཅར་འདྲི་དང་ལེན་བྱས་པ་ཁོང་གསུམ་པོ་ལ་དངོས་གནས་དོ་ཁུར་དྲ་ཚན་མཁན་རེད་བ། དྲ་ཚན་མཁན་ཡིན་དོ་ཁུར་རེ་རེ་ལས་རོགས་བྱས་ཏེ་སྐད་གྲགས་ཅན་རེད་འདུག་བ། དྲ་གྲགས་དེ་ཡིན་དུས་ཡང་གཤིས་ཀ་ཡང་ཡག་པོ་འདུག་བ། ཐད་ཀར་དང་ལེན་བྱས་དེ་འདྲ་བྱེད་ཀྱི་འདུག་གཤིས་ཀ་ཡག་པོ་འདུག་ཁོང་གསུམ་པོ་དེ་འདྲ་བྱེད་རོགས་གནང་། བཀའ་དྲིན་ཆེ་ཨ། ཡ་སྐུ་ཚེ་རིང་ཨ། སྐུ་ཚེ་རིང་། ཨོ་ཡ། ཡ་ད་ང་ཚོ་འདི་ནས་ཕར་ཕྱིན་འགྲོ་ཡིན། གང་རྣམ་པ་ཚོ་སེམས་གསོ་གནང་ཤག་ཡ། ཡ་ད་འདི་ནས་འདི་ཕར་རྒྱབ་ལོགས་དེ་ན། ཡ་ད་འདི་ནས་བྱས་འགྲོ་ཨ། འདི་དེ་ཚོ་ག་ལེ་ཅག་འདི་དེ་རིང་གུས་དེ་ག་ནས་བཟོ། ཁྱེད་རྣམ་པ་ཚོས་ཐད་གཏོང་དེ་བརྒྱུད་སྐུར་ལས་མི་ཉན་འདུག་ན་མི་རེ་གི་བརྒྱུད་སྐུར་རེ་ལས་རོགས་བྱེད། གུས་དེ་ག་ནས་བཟོ། ཁྱོད་ཁ་ལགས་སོ་ལགས་སོ། གཏམ་སྐད་ཅག་བོད་སྐད་དེ་དཔེ་ཚོང་བཏོན་ན་ང་དགའ་པོ་ཡོད། ལགས་སོ་ལགས་སོ། ད་དེ་འདྲ་སོང་ན་ང་སེམས་བདེ་པོ་ཡོད། ཡ་ཡ། ད་དེ་འདྲ་ཅིག་བཟོ་གྱི་ནི་ཨོ་ཡ། ང་ད་འདི་རེད་ཡོད། ཨོ་ལགས་སོ། བཀའ་དྲིན་ཆེ། ཨོ་ཡ། འདི་ཇ་རིག་འཛིན་རྡོ་རྗེ་མཉམ་པོ་བྱེད་རྒྱུ་གི་ཨོ་ཡ་ཨོ་ཡ། ཇ་རེད། ཨོ་ཡ། དཔེ་ཡག་པོ་ཡོད་རེད་ཇ། ཨོ་ལེ། ད་འདི་ནི་ཡར་འགྲོ་ས་མི་འདུག་བ། དེ་ང་ཚོས་དང་པོ་དེ་གུས་དེ་བྱེད། ཏོག་ཙམ་སྒུག་རོགས་ཨ། ཁྱེད་རྣམ་པ་ཚོ་ཏོག་ཙམ་འདི་ནས་དང་པོ་རྒྱབ་ལོགས་ལ་གཅིག་འགྲོ་ཡ། རྒྱབ་ལོགས་ལ་ཕར་གཅིག་འགྲོ། དེ་ནས་ཡར་འགྲོ་ས་ག་འདྲ་རེད། དེ་ཁོང་ག་ནི་ད་གུ་གུ། ཨོ་ཁོང་འདི་ནས་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། དེ་ནས་དོ་དགོང་དེ་ཁོང་གི་མཉམ་པོ་ལ་ད་ནམ་རྒྱུན་མི་མང་པོ་ཅིག་གིས་ང་ཚོ་ཐད་གཏོང་ནང་ལོགས་ལ་གོས་ཡོད་རེད་བ། ད་བོད་གོས་དེ་ཁྱོད་རང་ཚོ་གི་ཅིག་མཁོ་སྤྲོད་ཅིག་གནང་རོགས་གྱིས། ཁྱོད་རང་ཚོ་གྱོན་འདུག་ཡ་དེ་ག་ནས་ཉོས་པ་ཡིན་ཟེར་ཡ་འདྲ་དེ་འདྲ་མང་པོ་ཅིག་གིས་ལབ་གི་འདུག་བ། དེ་ཡིན་དུས་དེ་རིང་ངས་དེ་ཕ་ཅིག་ངོ་སྤྲོད་བྱས་ནས་ཡག་པོ་ཡོད་ས་རེད་བ། དེ་ནས་ཁོང་འདི་གོས་ད་བཟོས་ནས་ལོ་མང་པོ་རེད་བ། རེད། ཨོ་དེ་ཚོང་ཁང་ཡང་འདི་ན་ཡོད་རེད། དེ་ནས་གོས་དེ་དེ་རིང་ཡང་ཁྱོད་ཀྱི་ཐད་གཏོང་ནང་དེ་འདྲ་ཅིག་བཙོང་དེ་འདྲ་ཡིན་ན་འཚམ་པོ་རེད་འདུག་ཟེར། དེ་ཡིན་དུས་དེ་ནས་ཁོང་གི་མཉམ་དུ་དོ་དགོང་འདི་ནས་ང་ཚོ་གི་གོས་དེ་མར་ཅིག་སྟབས་བདེ་པོ་སྒང་ནས་གོས་དེ་རེད་བ། འདི་གོས་ང་རང་གི་གྱོན་འདུག་ཅིག་རྟག་པར་དེ་ཁོང་གི་གོས་གྱོན་གི་རེད་བ། དེ་ཡིན་དུས་ཁོང་ཚང་ནས་ཉོ་གི་རེད་གོས་ཚང་མ། དེ་ཡིན་དུས་དོ་དགོང་ང་ཚོ་ཡང་ཅིག་གོས་ནང་ནས་ཡང་ཚོང་ཁང་ཡང་རེད། ག་ས་ག་ནས་རྒྱུ་སྤུས་རེད། ཨ་ནི་གོང་སྟབས་བདེ་བཞིན་རེད། གོང་ཚད་རེད། འཚམ་པོ་ཡོད་རེད་བ། དེ་ཡིན་དུས་ཡང་དོ་དགོང་ངས་དེ་མར་ཅིག་མཉམ་ཞུགས་ཞུས་ན་ཨ་ནི་ཡག་པོ་ཡོད་ས་རེད་བསམ་སོང་། དེ་ཡིན་དུས་ཚང་མ་ལོག་གི་བརྒྱུད་སྐུར་རེ་རེ་ལས་རོགས་གྱིས། ཐད་གཏོང་དེ་བརྒྱུད་སྐུར་རེ་རེ། ཨོ་ཡ། ཁྱེད་དང་པོ་གོས་དེ་རེད་བ། གོས་དེ། ཨ་ན་འདི་ལྟ་བུ་ནི། རེད་རེད་རེད། ཨོ་ཡ། དེ་ནས་ཁོང་གི་དོ་དགོང་འདི་ན་གོས་ད་ང་རང་འདྲ་ཡིན་ན་ནམ་རྒྱུན་ཅ་ལག་དེ་འདྲ་མང་པོ་བཙོང་མྱོང་ཡོད་མ་རེད། དེ་ཅ་ལག་ཟེར་ཡ་དེ་ད་ནས་བཟུང་སྟེ་པར་བར་མཚམས་ཏོག་ཙམ་ཞོག་ཅིག་ཟེར་ནས་ཁྱེད་རྣམ་པ་ཚང་མ་ལོ་ཞུ་ཡ་དེ་ཡོད། དེ་ནས་ཅ་ལག་ཟེར་ཡ་དེ་ག་རེ་རེད་འདུག་ཟེར་ན། གཅིག་ནས་ང་ཚོ་གི་ད་ག་རེ་ཟེར་ན་ཐད་གཏོང་དེ་རྒྱུན་རིང་པོ་འགྲོ་དགོས་ཀྱི་རེད། དེ་འགྲོ་ཐུབ་ཡ་རེད། གཉིས་པ་ཡིན་ན་དེ་ནས་ཁྱེད་རྣམ་པ་ཚོ་རེད། དེ་ནས་ཁྱེད་རྣམ་པ་ཚོ་ལ་སྟབས་བདེ་པོ་གོང་རྩ་པོ། ད་སྤྱིར་བཏང་ཚོང་ཁང་དྲ་ཚོང་རེད། དེ་འདྲ་མང་པོ་ཡོད་རེད་བ། དེ་ལས་ལྷག་པ་གི་གོང་རྩ་ཡ། དེ་ནས་སྤུས་ཀ་ཡང་བརྒྱ་ཆ་100་ཐམ་པ་འགན་འཁུར་ཐུབ་ཡ། དེ་འདྲ་འདྲ་ཡང་མཉམ་ཞུགས་བྱས་ཐ་ན་མི་མང་པོ་གསན་གཟིགས་གནང་གི་ཡོད་རེད་བ། དེ་ཡང་ཡག་པོ་ཡོང་གི་འདུག་གསུམ་པ་ཡིན་ན་དེ་ང་རང་གི་རྒྱབ་ལོགས་ལ་ཡང་མི་ཚོ་ལ་དེ་འདྲའི་ལས་སྣེ་བ་ཚོ་ལ་དེ་འདྲ་ཡོང་ན་ཡང་ཟླ་ཕོགས་འདྲ་བོ་འདྲ་ཡང་ཞོར་དུ་ཡག་པོ་ཡོང་གི་འདུག་དྲན། ཨ་ནི་དེ་རེད་བ། ཁོང་ཁ་པར་དང་པོ་འདི་ན་ཡ་གཅིག་ཡོད། ཨོ་ཡ། ཧྲང་རེན་ཟེར་ནས་གཅིག་རྒྱབ་དང་། ཧྲང་རེན་ཟེར། ཐད་གཏོང་ནང་ལོགས་ལ། ཨོ་ལེ། ཁོང་དྲུག་དྲུག་ཨོ་ཡ། ཨ་ནི་ཁྱེད་རྣམ་པ་ཚོས་ཐད་གཏོང་འདི་བརྒྱུད་སྐུར་གནང་མི་ཉན་འདུག་ན་མ་རེད། བརྒྱུད་སྐུར་གནང་རོགས་གྱིས། དེ་ནས་དོ་དགོང་གི་སྣེ་ཁ་བཞི་ཡོད་རེད་བ། བོད་ལྭ་དག་པ་རེད་ད་དེ། ཕོ་ལྭ་འདྲ་ཡིན་ན་བཞི་ཡོད་འདྲ་མདོག་མོ་ལྭ་འདྲ་ཡིན་ན་མདོག་བཞི་ཡོད་འདྲ། མོ་ལྭ་གཅིག་གི་མདོག་ལྔ་འདི་རེད། ཨོ་ཡ། དེ་འཕྲོ་འུ་ཆོ་ནང་གི་འདི་སྟོད་ལྭ་ཡང་སྟོད་ལྭ་འདྲ་ཡིན་ན་མདོག་ལྔ་ཡོད་འདྲ། ད་ལྟ་ངས་ཆི་དུས་རྒྱུན་གི་བཙོང་འདི་ངའི་དྲ་ཐོག་ག་399་ཡི་བཙོང་གོ་འདྲ། དེ་རེད་དེ། ད་དེ་ང་ཚོས་དང་པོ་གོས་དེ་རྒྱུ་ཆ་དེ་ཕར་ངོ་སྤྲོད་ཡག་པོ་བྱས་རེད་བ། རེད། དང་པོ་གོས། ངས་ཕོ་ལྭ་གོས་ཁྱེད་རྣམ་པ་ཚོས་ཅིག་དེ་དང་བཟོ་གྲབས་གནང་ཡི་རེད། དེ་ནས་གཙོ་ཆེ་གོས་གི་དེ་རེད་བ། ང་ཡིན་ན་དེ་ཁོང་ཚང་གི་དེ་རྟག་པར་དེ་འདྲ་ཉོ་གི་ཡོད། དེ་ནས་མི་མང་པོ་ཅིག་གི་གོས་དེ་ཁྱོད་ཐད་གཏོང་ནང་བཞག་ན་འཚམ་པོ་ཡོང་གི་འདུག་ཟེར། དེ་ཡིན་དུས་ངས་དེ་རིང་ཡང་ཅིག་དམིགས་བསལ་ཁོང་ཉི་མ་མང་པོ་ཡོང་འགྲོ་གི་རེད་བ། ད་གོས་འདི་ཚོ་ལ་རྒྱུས་ལོན་བྱས་དེ་འདྲ་བྱས་པ་ཡིན། གོས་དངོས་གནས་རྣམ་དག་སྐོར་ཅིག་དགོས་ཀྱི་མི་འདུག་གོས་རྒྱུ་སྤུས་རེད། དེ་ནས་བཟོ་སྟངས་རེད། དེ་ཚོ་ཚང་མ་ཁག་ཐེག་འགན་འཁུར་ཕོད་ཡ་དེ་འདྲ་རེད་འདུག་བ། དེ་ཡིན་དུས་དེང་སང་ཡིན་ན་ཅ་ལག་ག་རེ་བཙོང་ན་ཡང་ཅིག་ཁག་ཐེག་འགན་ལེན་བྱེད་ཕོད་ཟེར་མཁན་དེ་དཀའ་པོ་རེད་འདུག་བ། དེ་ཡིན་དུས་ང་ཚོ་ཐད་གཏོང་གི་དེ་བྱེད་ཐུབ་ཡ་དེ་ཡང་དགེ་མཚན་ཆེན་པོ་རེད་བ། དེ་ཡིན་དུས་ཁྱེད་རྣམ་པ་ཚོ་དགོས་མཁོ་ཡོད་མཁན་ཚང་མ་གི་དང་པོ་ཚར་གོས། དེང་སང་ཡིན་ན་ད་གོས་གྱོན་མཁན་ཉུང་ཉུང་རེད་འདུག་བ། དྲང་མོ་བཤད་ན་དེ་ཡང་ཅིག་འདྲ་མི་འདྲ་ལབ་དགོས་གི་མ་རེད་བ། འོ་ལེ། ཨ་ནི་གོས་དེ་བཟོ་གྲབས་གནང་མཁན་དང་པོ་མ་དེ་ངོ་སྤྲོད་ཡག་པོ་ཅིག་གནང་རོགས་གྱིས། གོས་དེ་ངོ་སྤྲོད། ངེད་ཀྱི་ཚོང་ཁང་འདི་འདྲ་ཡིན་ན་རླུང་རྟ་ཡར་འགྲོ་ཟེར་འདྲ། དེ་འཕྲོ་ངེད་ཀྱི་ཚོང་ཁང་འདི་ཁོ་ན་དེ་ལོ་མ་ལྕགས་རི་ཡོད་ས་དེ་ན་ཡོད་འདྲ། དེ་འཕྲོ་ངེད་ཀྱི་དུས་རྒྱུན་གྱི་བོད་ལྭ་གི་ཚོང་ཁང་ད་ཤེས་ཡི་ལོ་ཕལ་ཆེར་ངེད་ཀྱི་ཨ་མ་འདྲ་ཚོ་ཁ་ཡིན་ན་ལོ་ཇེ་ཧ་ཟིག་རེད་ཚར་འདྲ། དེ་ཡིན་གི་ད་འོ་ངེད་ཆོའི་གི་ཚོང་ཁང་ནང་གི་ཕལ་ཆེ་ས་བོད་ལྭ་འདྲ་ཡིན་ན། ཅིག་ལག་བཟོ་གི་ཅན། ངེད་ཆོ་རྫ་ཆུ་ཁ་གི་ལག་བཟོ་གི་ཅན་བོད་ལྭ་ཏག་ཏག་ཡིན། རྒྱུ་ཡག་པོ་གོན་བདེ་མོ་དུམ་ཏག་ཏག་ཡིན། ཁྱེད་ཆོས་ད་ཆི་ཟེར་འདྲ་ཅིག་ཉིན་མོ་ངོ་སོ་ཅིག་གོན་ཁ་བདེ་མོ་འདྲ་རེད། དུམ་འདྲ་རྒྱུ་ད་དེ་ཆ་ཡག་ཡིན་ཡིན། དེ་གི་ཡིན་པ་འདྲ་ཡིན་ན་ངེད་གི་གོན་རྒྱུ་མང་བོ་ཟིག་གོན་མྱོང་འདྲ། དྲ་ཐོག་ན་མང་བོ་ཟིག་འཇོ་མྱོང་འདྲ། དེ་འཕྲོ་འདི་གོན་རྒྱུ་འདྲ་ཡིན་ན་ད་ངའི་དྲ་ཐོག་ན་ཚོང་ད་ད་ལོ་རྒྱག་གི་ཡོད་འདྲ། ད་དེ་དེ་གོང་ཚད་དུ་399་ཡི་ཚོང་ཁང་འདྲ་ཆ་ཚུལ་ད་འདི། གཡོག་འདྲ་ཡིན་ན་ཐེར་མ་གི་གཡོག་རེད། མདོག་འདྲ་ཡིན་ན་མདོག་བཞི་ཡོད། དེ་མདོག་བཞི་བོ་ཅིག་ཆི་ཟེར་འདྲ་ཅིག་གོན་བདེ་མོ་མ་འདྲ་ཅིག་ཉིན་མོ་ངོ་སོ་གོན་ཁ་ལོ་ནི་འདྲ་ཆེན་ཟིག་མདོག་བཞི་ཡོད། དེ་རྒྱུ་ཆ་འདྲ་ཡིན་ན་ཅིག་ངོ་རྒྱུ་ཆ་ཡག་པ་བཟོ། འདི་འདྲ་ཡིན་ན་ཐེར་མ་ཡིན་ན་ད་ཕལ་ཆེ་ས་བོད་ལྭ་གྱོན་ནི་ཆི་ཤེས་ཀྱི་རེད་དེ། རེད་བ། དེ་བཟོས་ཡོང་རྒྱུ་ཚང་མ་ལ། འདི་ལྕགས་བཟོ་ལག་བཟོ་བྱེད་ཀྱི་རེད། ཨོ་ལེ། 399་ཟེར་ནི་ཉུང་ཉུང་རེད་བ། རེད། ཨོ་ལེ། 399་ཟེར་ནི་ཡོད་མ་རེད། དེ་འདྲ་སྤུས་ཀ་ཡག་ཡིན་དེ་ཐེར་མ་རེད་འདུག་བ། རེད། དེ་ཡིན་དུས་དེ་རིང་མང་པོ་ལབ་དགོས་ཀྱི་མ་རེད། ད་ང་ཚོ་གི་དེ་ཐད་གཏོང་དེ་དང་པོ་མར་དེ་ཡང་ཅ་ལག་དེ་ཡག་པོ་ལབ་ཚར་གི་རེད་བ། དེ་ནི་གོང་ཚད་དེ་མར་སྟབས་བདེ་པོ་སྒང་ནས་བཤད་ཀྱང་དེ་གོས་དེ་རྟག་པར་ང་རང་གི་གྱོན་གི་རེད། ཁོང་ཚང་གོས་དཔེ་ཡག་པོ་ཡོད་རེད་བ། དེ་ཡིན་དུས་གོང་སྟབས་བདེ་པོ་རེད། ཚང་མ་ཤེས་གི་རེད། དེ་ཁོང་རྣམ་པ་དེ་རྫ་ཆུ་ཁ་ནས་རེད་བ། རྫ་ཆུ་ཁའི་གོས་མང་པོ་བཟོ་གྲྭ་མང་པོ་ཡོད་རེད། དེ་ཚོ་དགའ་བསུ་ཐོབ་བསྡད་མཁན་མང་པོ་ཡོད་རེད་བ། དེ་ཡིན་དུས་ང་རང་གི་ཆེད་དུ་གི་ཁོང་དེ་ཆ་ལ་དེ་འདྲ་གི་བཙོང་ཡ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ད་དང་པོ་ཁོང་གི་ནམ་རྒྱུན། ཚོང་ཁང་ནང་འདྲ་ཡིན་ན་400་ནང་ཡིན་ཚོང་ཁང་རེད། ད་དྲ་ཐོག་ཅིག་ངེད་ཀྱི་ཚོང་ཁང་ནང་གི་ད་བོད་ཆས་ཆ་རྒྱུ་བ་ཅིག་ཆི་ཟེར་ན་ཡག་པ་ཨེ་ཡག་གི་བསམ། ད་ཅིག་ཚོད་ལྟ་ཡེ་ཟིན་འདྲ་ཁྱབ་བསྒྲགས་ཡེ་ཟིན་འདྲ་ཟིག་གི་ངའི་གོང་399་ཡེ་ཧོན་རེད། ལགས་སོ་ལགས་སོ། རེད་རེད་རེད། ད་399་ཟེར་ནས་སྤྱིར་བཏང་བརྩི་ས་རེད། དངོས་གནས་དྲང་གནས་དེ་རྒྱུ་སྤུས་ཡག་ཡིན་རེད། ཨ་ནི་དེ་ཐེར་མ་ཡིན་ནང་ཐེར་མ་ཡག་ཤོས་རེད་འདུག་བ། རེད། དེ་ནས་399་ཆེན་དེ་ཕལ་ཆེ་ས་བཙོང་ན་ད་རྒྱ་སྐད་གི་བཤད་ན། 全季打的就是一般都是卖的399、299、几百块钱的，但是我这个是半手工半机打的，就不一样。 299་ཅན་ཡོད་རེད་བ། 299་ཅན་ངའི་གི་ཚོང་ཁང་ནང་མེད། མེད། འདི་ད་399་མིན་ན་མ་གཞི་ཟིག་ཡོད་ནི་མ་རེད། མ་རེད། ད་དེ་རིང་ཁྱོད་རང་གི་བསམ་བློ་ཡག་པོ་བཏང་དགོས་རེད། ངས་ལབ་ཡིན་པ། ཁྱོད་གོང་རྩ་པོ་རྩ་པོ་ང་ལབ་དགོས་རེད། དེ་མི་ཚང་མ་དེ་ཧ་གོ་གི་རེད་བ། འདི་ནས་བོད་རིགས་རྐྱང་རྐྱང་རེད། ཚང་མ་གོང་ཚད་ཆེ་ཆུང་དེ་ཤེས་གི་རེད། དེང་སང་ཡིན་ན་ཚང་མ་གི་དྲ་ཚོང་ལ་ཧ་རྒྱུས་ལོན་བྱེད་གི་རེད། ད་ཨ་ནི་ཚོང་ཁང་ནང་ལ་འགྲོ་མྱོང་ཡོད་རེད་བ། ངས་ཁ་སང་ངས་ དེ་གོས་ང་ཚོ་གི་ལབ་ཡིན་པ། དེ་གོས་བཟོ་སྟངས་དེ་ཚོ་ལ་དངོས་གནས་དྲང་གནས་སྐད་གྲགས་རེད་འདུག་དེ་ནས་དེང་སང་ཡིན་ན་ང་ཚོ་སྤྱིར་བཏང་འདི་ན་ཡིན་འཛོམས་བསྡད་ཡག་གི་སྤུན་ཟླ་མང་པོ་འདུག་བ། དྲང་མོ་བཤད་ན། གོས་ད་ཁ་ནས་མང་པོ་ལབ་མ་ལབ་ཡོད་མ་རེད། གོས་ཟེར་ཡ་དེ་ཡང་ཅིག་ཁྱད་ཆོས་ཆེན་པོ་འདུག་བ། ང་ཚོ་མེས་པོ་གོང་མ་རྣམས་བཞག་པ་ཅིག་རེད། དེ་གྱོན་མཁན་ཉུང་ཉུང་རེད་འདུག་བ། དེ་གྱོན་མཁན་ཉུང་ཉུང་ག་རེ་རེད་འདུག་ཟེར་ན་གོང་ཆེ་པོ་རེད་འདུག་ཟེར་གི་འདུག་བ། ལ་ལ་རྒྱུ་དེ་དཔལ་འབྱོར་ཁྱབ་ཆེན་ཡོད་མེད་མང་པོ་ཡོད་རེད་བ། ལ་ལ་ཁྱབ་ཆེན་མེད་རྒྱུ་དེ་ཚོ་ཚང་མ་གི་གྱོན་ཐུབ་གི་མི་འདུག་ཟེར་གི་འདུག་བ། གོང་ཚད་མཐོ་པོ་རེད་འདུག་གྱོན་ཐུབ་གི་མི་འདུག་བོད་གོས་ཟེར་ཡ་དེ་གོང་ཆེན་པོ་རེད་འདུག་ད་དེ་གོན་ཐུབ་ཡ་མ་རེད། དེ་དཔལ་འབྱོར་ཆེ་ཡ་ཐུབ་ཚོད་མ་གཏོགས་ཆུང་བ་གོན་ཐུབ་མ་རེད་ཟེར་ང་རྣ་ལམ་མང་པོ་གོ་སོང་། དེ་ཡང་གཙོ་བོ་རེད་འདུག་དེ་ང་ཚོ་གི་ཡིན་གཅིག་མིན་གཅིག་ཁྱོད་རང་གི་དེ་རིང་དེ་ཡག་པོ་ཅིག་གོང་ཚད་རྩ་པོ་ང་རྒྱུ་སྤུས་ཡག་པོ་དེ་འདྲ་ཅིག་བཞག་བཞག་པ་ཡིན་ན། མ་འོངས་པ་རྒྱུ་སྤུས་དེ་ལ་བལྟས་ནས་ཁྱོད་རང་གི་ཚོང་དེ་ཡར་རྒྱས་འགྲོ་དགོས་རེད་མ་གཏོགས་དེ་རིང་གི་ཚོང་ཙམ་མ་རེད་བ། ཁྱོད་རང་ཚོང་ཁང་ཡོད་རེད་བ། དེ་ཡིན་དུས་100%་དེ་རིང་དམིགས་བསལ་ང་ཚོ་དེ་བཟོ་དགོས་ཀྱི་རེད། གོང་རྩ་བ་རྩ་ཤི་རྩ་ཤི་དེ་བཟོ་དགོས་མ་གཏོགས་ཡང་དེ་390་གོ་ནས་ལ་ལ་དེ་མི་གཞན་པ་ག་འདྲ་བཙོང་གི་འདུག་དེ་སླ་བ་གོང་རྩ་བ་ཚང་མ་ཤེས་ཀྱི་རེད་བ། དེ་བཟོ་དགོས་རེད། དེ་ཕན་ཐོགས་ཆེན་པོ་ཡོང་གི་རེད་བ། ཚང་མ་གི་དེ་ནས་བོད་གོས་ཟེར་ཡ་དེ་གོང་རྩ་པོ་རྒྱུ་སྤུས་ཡག་པོ་དེ་འདྲ་གོན་ཐུབ་ན་ཡག་པོ་ཡོད་རེད་བ། ཡང་རྒྱུ་སྤུས་སྡུག་པ་ལ་ནི་གོང་རྩ་པོ་དེ་འདྲ་ཡོད་རེད་དེ། དེ་ཡང་ཁ་རུ་རེད་བ། དེ་ཡང་ལ་ལ་གོན་ག་ཡོད་མ་རེད། དེ་ཡིན་དུས་དེ་རིང་100%་ཁྱོད་རང་གི་དེ་མཛད་རྗེས་དེ་བཞག་དགོས་ཀྱི་རེད་བ། མ་འོངས་པ་དེ་ནི་ཁྱབ་བསྒྲགས་ནུས་པ་ཆེན་པོ་རེད། དེ་རིང་མི་མང་པོ་གི་གྲངས་ཀ་རེད་བ། དེ་རིང་གྲངས་ཀ་མང་པོ་སོང་ན་སང་ཉིན་མི་གཅིག་གིས་གཅིག་ལ་བཤད། གཅིག་གིས་གཅིག་ལ་བཤད། ཁྱོད་རང་གི་དེ་ལ་ཡག་པོ་འདུག་ཟེར་ནས་ཚོང་ཁང་ནང་ལོགས་ལ་མི་རེ་རེ་གཉིས་རེ་གསུམ་རེ་དེ་འདྲ་མང་པོ་ཡོང་གི་རེད་བ། དེ་ཡིན་དུས་ངས་ཁྱེད་ལབ་ཡིན། དེ་100%་གོང་ཚད་རྩ་པོ་ངང་ནས་བཞག་དགོས་རེད་ཟེར། 399་གི་དེ་ལ་ལ་གི་ཡང་299་གི་བཙོང་འདུག་ཟེར་གི་འདུག་བ། དེ་ཡང་རྒྱུ་སྤུས་ད་100%་རྒྱུ་འདྲ་ནི་མ་རེད། འདྲ་གི་མི་འདུག་ཟེར་གི་འདུག་རྒྱུ་སྤུས་ད་དེ་ཆ་བཟོ་ལུགས་བཟོ་སྟངས་འདི་ཚོ་100%་གི 399་གི་བརྩི་མི་བརྩི་ཡོད་ས་མ་རེད། དངོས་གནས་མ་རེད། ངས་སྔོན་མ་དེ་བོད་གོས་ཁོང་ཚང་ཉོ་གི་ཡིན། 1000་ཁ་ལག་སུ་ཅན་ལ་ཡང་འདི་འདྲ་འདྲ་གཅིག་པ་གཅིག་རྐྱང་འདྲ་ཡོད་རེད། ཁྱད་པར་ཆེན་པོ་མི་འདུག་བ། དངོས་གནས་མི་འདུག 1000་ཁ་ལག་ཅིག་སྔོན་མ་ཁྱེད་རྣམ་པ་ཚོ་ཧ་གོ་གི་རེད། ང་ལ་མང་པོ་ཅིག་ནམ་རྒྱུན་འདྲི་གི་འདུག་ཁྱེད་རང་བོད་གོས་ག་ནས་དེ་བྱེད་ཀྱི་ཡིན་ཟེར། དེ་ངས་དེ་དུས་ཡང་ཅིག་བརྡ་ཁྱབ་འདྲ་རྒྱག་